རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་ལྟ་རིང་འདིར་སྐོར་སོགས་པའི་གནད་དོན་དེ་ག་རུ་ཐོག་ལ་ཞུས་ཟེར་དུས་ཙམ་པ། ད་ལྟ་རིང་འཛམ་གླིང་གསུམ་གྱི་ཕྱེད་ཀ་གནས་ཚུལ་ཐོན་པར་བལྟ་བ་ཡིན་ན། ད་ར་ཤི་ཡ་གིས་ཡུ་ཁུ་རེན་གྱི་ཐོག་ལ་དྲག་རྒོལ་བྱས་པ་དང་མཉམ་དུ་ཨ་ནི་ཅིག་ད་ཡུ་ཁུ་རེན་གྱི་འབར་མདེལ་དེ་འདྲའི་ཁོ་རང་ཚོ་གི་ས་ཆ་ནང་ལོགས་ལ་ཐོན་སྐྱེད་བྱུང་རྒྱུ་ཨ་མི་རི་ཀ་ལ་དམིགས་བསལ་རེ་སྐུལ་ཞུས་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་དེ་རིང་ང་ཞུ་རྒྱུ་ཡིན། ད་ལྟར་ཕྱི་ཟླ་6པའི་གི་ཚེས་པ་17ཉིན་མོ་དེ་ལ་གནས་ཚུལ་ཐོན་པར་བལྟ་བ་ཡིན་ན་གོང་ཞུས་ལྟར། ད་དང་པོ་དེ་འདྲ་ཡིན་ན་ཨ་ནི་ཅིག་ཆེས་དྲག་རྒོལ་གསར་ཤོས་ཅིག་ར་ཤི་ཡ་གིས་ཡུ་ཁུ་རེན་གྱི་ཐོག་ལ་བྱས་ཡོད་པ་དེ་འདྲ་གི་གནས་ཚུལ་འདུག་དེ་དེ་འདྲ་ཡིན་ན་ཡུ་ཁུ་རེན་གྱི་ད་ལྷོ་ཤར་ངོས་སུ་ཡོད་པའི་གི་ཛ་པོ་རི་ཤི་ཡ་ཟེར་ཡ་གི་ས་ཁུལ་འདི་ནང་ལོགས་ལ་དྲག་རྒོལ་བྱས་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་དེ་དེ་འདྲ་ཡིན་ན་གཙོ་བོ་དེ་ར་ཤི་ཡ་གི་འཕུར་གྲུ་གི་དྲག་རྒོལ་ཡིན་པ་ཅིག་བཤད་བསྡད་པ་དེ་འདྲ་ཅིག་རེད་འདུག་ད་ད་རེས་ཀྱི་དྲག་རྒོལ་འདི་བྱས་ནས་ཛ་པོ་རི་ཤི་ཡ་ནང་ལོགས་ལ་ཨ་ནི་མི་གཅིག་བསད་པ་དང་མི་བདུན་ཙམ་རྨས་སྐྱོན་བཏང་བ། དེ་བཞིན་གྱི་ཨ་ནི་ཅིག་མི་མང་སྡོད་ས་གི་ཁང་པ་ཁང་བརྩེགས་ཅན་དེ་འདྲ་འགའ་ཡང་ཨ་ནི་གཏོར་སྐྱོན་བཏང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་དེ་དེ་འདྲ་ཡིན་ན་ད་ར་ཤི་ཡ་གིས་ཡུ་ཁུ་རེན་གྱི་ཐོག་ལ་དྲག་རྒོལ་བྱས་པའི་གི་གསར་ཤོས་ཅིག་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཅིག་ཆགས་བསྡད་པ་རེད་འདུག་ད་དེ་དང་མཉམ་དུ་གནས་ཚུལ་གཉིས་པ་དེ་ཆེ་ཤོས་ཡིན་ཟེར་དུས་ཙམ་པ། ད་གནས་ཚུལ་གཉིས་པ་དེ་འདྲ་ཡིན་ན་ད་གོང་དུ་ཞུས་པ་ནང་བཞིན་གྱི་ཨ་མི་རི་ཀ་གི་ཧ་ཅང་གི་གནད་འགག་ཆེ་བའི་གི་འབར་མདེལ་གི་ད་མ་ལག་མཚོན་ཆ་དེ་འདྲ་ཅིག་ཡུ་ཁུ་རེན་ནང་ལོགས་ལ་ཐོན་སྐྱེད་བྱེད་རྒྱུ། ཁོ་རང་ཚོ་ལ་ད་སྔོན་མ་ནས་ཨ་མི་རི་ཀ་གིས་རོགས་པ་བྱས་པའི་གི་དེ་འདྲ་གི་གནས་ཚུལ་ཡོད་དུས། ད་དེ་ལས་མང་ཙམ་རོགས་པ་བྱེད་རྒྱུ་གི་རེ་སྐུལ་ཞུས་པ་མ་ཟད་པའི་གི་མཚོན་ཆ་དེ་ཉིད་ཡུ་ཁུ་རེན་གྱི་ས་ཐོག་ལ་ཐོན་སྐྱེད་ཆོག་པའི་གི་ལག་ཆས་དེ་འདྲ་རག་ཐོག་ལ་ཨ་ནི་ཅིག་གྲོས་འཆར་བཏོན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་འདུག་དེ་དེ་འདྲ་ཡིན་ན། ད་སྔོན་མ་དང་མ་འདྲ་བ་གི་གནས་ཚུལ་ཅི་རེད་ཟེར་ན། ད་སྔོན་མ་ཡིན་ན་ཨ་ནི་ཅིག་ཨ་མི་རི་ཀ་རྩ་ནས་མཚོན་ཆ་འདི་ད་རག་ཐབས་ཆེད་དུ་ཁོ་རང་ཚོ་གི་དམིགས་བསལ་གྱི་ད་ཤུགས་རྒྱོབ་ཡང་ན་རེ་སྐུལ་ཞུས་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་ནི་རེད། ད་ད་རེས་ཀྱི་གནད་དོན་དེ་ཅི་རེད་ཟེར་ན། ད་རག་ཐབས་ཐོས་པ་རག་ཐབས་ཙམ་གྱི་རེ་སྐུལ་ཞུས་པ་མ་ཟད་པའི་གི་དེ་ནས་ཀྱི་མཚོན་ཆ་དེ་ཉིད་ཡུ་ཁུ་རེན་གྱི་ས་ཐོག་ལ་ཐོན་སྐྱེད་ཆོག་རྒྱུ་གི་དམིགས་བསལ་གྱི་གྲོས་འཆར་ཡང་ན་རེ་སྐུལ་ཞུས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་དེ། ད་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་ལོ་ལྔ་པ་འདི་ནང་ལོགས་ནས་ཡུ་ཁུ་རེན་གྱི་ཡོངས་གྲགས་ཐོག་ནས་ཆེས་ཐོག་མ་གི་ཨ་མི་རི་ཀ་ལ་ཨ་ནི་ཅིག་མཚོན་ཆ་དེ་ཉིད་ཁོ་རང་ཚོ་གི་ས་ཐོག་ལ་ཐོན་སྐྱེད་ཆོག་པའི་གི་ལག་ཆས་འདྲ་མ་སོང་ན་འདི་འདྲ་ཞུས་པའི་གི་གྲོས་འཆར་ཅིག་ཆགས་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་འདུག་ད་མཚོན་ཆ་མ་ལག་དེ་ག་རེ་རེད་ཟེར་ཙམ་པ། ད་ཡོངས་གྲགས་ཐོག་བཤད་བསྡད་པའི་གི་ཨ་མི་རི་ཀ་གི་མཚོན་ཆ་མ་ལག་སྐད་གྲགས་ཆེ་བ་དེ། Patriot Air Defense System ལབ་ཡ་ད་དེ་རེད་ནི་རེད་མི་རེད། དེ་ཡིན་དུས་ཙམ་པ་ད་དེ་གཉིས་དེ་ཨ་ནི་ཅིག་དེ་སྔོན་ཨ་མི་རི་ཀ་གིས་ཡུ་ཁུ་རེན་ལ་ཡང་རོགས་སྐྱོར་བྱས་པའི་གི་དེ་འདྲ་གི་གནས་ཚུལ་རེད་དེ། ད་དེ་གི་འདང་གི་མེད་པ་རྒྱུ་མཚན་གྱི་སྟེང་ནས་དེ་ད་རུང་ཨ་མི་རི་ཀ་རྩ་ནས་ཨ་ནི་ཅིག་གང་མང་ཅིག་རོགས་སྐྱོར་བྱེད་རོགས་བྱེད་ཟེར་ནས་ད་གང་ལྟར་དེ་འདྲ་གི་རེ་སྐུལ་ཞུས་ཡོད་པ་གནས་ཚུལ་ཆགས་བསྡད་ཤག་དེ་དེ་འདྲ་ཡིན་ན་ད་གཙོ་བོ་དེ་ད་འཛམ་གླིང་ནང་གི་དམིགས་བསལ་གྱི་དཔལ་འབྱོར་གྱི་སྟོབས་ཆེན་རྒྱལ་ཁབ་བདུན། ད་ཧྥ་རན་སི་ནང་ལོགས་ཚོགས་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད་ནི་རེད་མི་རེད། དེ་ཡིན་ཙང་མ་ད་དེའི་གི་ཟུར་ལ་ཨ་ནི་ཌོ་ནལ་ཊམ་ཕུ་དང་ཛེ་ལན་སི་ཀི་གཉིས་ཟུར་ཐུག་སྐབས་སུ་ལ་ཨ་ནི་ཛེ་ལན་སི་ཀི་གི་ཐད་ཀར་ཨ་མི་རི་ཀ་སྲིད་འཛིན་ཌོ་ནལ་ཊམ་ཕུ་ལ་ཨ་ནི་རེ་སྐུལ་དེ་ཞུས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་དེ་ཤག་ད་དེ་དང་འབྲེལ་བའི་གི་དེ་ནི་ཡུ་ཁུ་རེན་གི་ད་ཆི་ཟེར་གི་རེད་ཅིག་ད་གནམ་དམག་སྲུང་སྐྱོབ་ཀྱི་མ་ལག་མཚོན་ཆ་འདི་ཉིད་གང་མང་མང་རོགས་སྐྱོར་བྱེད་རྒྱུ་ཙམ་མ་ཟད་པའི་གི་འདི་ཉིད་ཁོ་རང་ཚོ་གི་ས་ཐོག་ལ་ཐོན་སྐྱེད་ཆོག་རྒྱུ་གི་ལག་ཆས་ཟེར་ཡ་གྱུར་པ་ད་གང་ལྟར་དེ་འདྲའི་ཨ་ནི་ཅིག་ཡོང་ཐོག་ལ་རེ་སྐུལ་ཞུས་པའི་གི་དེའི་གི་ལན་འདྲ་མ་སོང་ན་ད་ལྟ་ཡུ་ཁུ་རེན་སྲིད་འཛིན་གྱི་ལོ་སོགས་བྱས་པ་ཡིན་ན་ཨ་ནི་ཌོ་ནལ་ཊམ་ཕུ་གིས་ཅིག་ལན་འདེབས་རྒྱུ་དེ་འདྲ་ཡིན་ན་ཧ་ཅང་གི་བཟང་བའི་གི་ཆི་ཟེར་གི་རེད་རྣམ་འགྱུར་ཤུགས་ཆེན་པོ་ཡོད་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་བཤད་ཤག་ད་དེ་ལབ་དུས་ཙམ་པ་ཨ་ནི་ཁོ་རང་ཚོ་གི་རོགས་པ་བྱེད་སྲིད་པའི་གི་རྣམ་འགྱུར་སྟོན་ཚུལ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་ཡིན་དུས་ད་ལྟའི་ཆབ་སྲིད་ཨ་ནི་ཅིག་ཡུ་ཁུ་རེན་ནང་ལོགས་ལ་ཐོན་སྐྱེད་ཆོག་པའི་གི་ཨ་མི་རི་ཀ་གི་ཆོག་མཆན་འདྲ་ཅིག་སྤྲད་པའི་དབང་དུ་བཏང་བ་ཡིན་ན་ད་དེ་ཡུ་ཁུ་རེན་གི་ད་ལྟ་གི་དམག་འཁྲུག་འདི་གི་ཁྲོད་ནས་ཧ་ཅང་ཧ་ཅང་གི་ད་ཁོ་རང་ཚོ་གི་དམག་གི་སྟོབས་ཤུགས་དེ་ཇེ་རྒྱས་འགྲོ་རྒྱུ་ལ་དམིགས་བསལ་གྱི་གནད་དོན་གཅིག་ཆགས་ཀྱི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་ནི་རེད། ད་འོ་ན་ཡུ་ཁུ་རེན་གྱི་ཨ་ནི་ཅིག་ཆི་ཟེར་གི་རེད་ཅིག་ཨ་མི་རི་ཀ་གི་མཚོན་ཆ་མ་ལག་འདི་ཉིད་ཁོ་རང་ཚོ་ཐོན་སྐྱེད་བྱེད་རྒྱུ་ལ་ལག་ཆས་ཆོག་མཆན་སྤྲོད་རྒྱུ་ལ་རེ་སྐུལ་ཞུས་པ་གི་རྒྱུ་མཚན་ག་རེ་བྱས་ནས་རེད་ཟེར་དུས་ཙམ་པ་ད་དེ་རྒྱུ་མཚན་མང་པོ་ཡོད་པ་ནང་ལོགས་ནས་གཅིག་དེ་འདྲ་ཡིན་ན། ད་ར་ཤི་ཡ་གི་འཇིགས་སུ་རུང་བའི་འབར་མདེལ་དེ་འདྲ་མང་པོ་ཅིག་ཡུ་ཁུ་རེན་གྱི་ཐོག་ལ་བརྒྱབ་བསྡད་ཀྱི་ཡོད་རེད། དེ་བརྒྱབ་ནས་ད་དེ་འདྲའི་སྲུང་སྐྱོབ་བྱེད་ཡ་ལ་ད་ལྟ་ ར་ཤི་ཡ་གི་འབར་མདེལ་སྲུང་སྐྱོབ་ཀྱི་མ་ལག་དང་འདང་གི་མེད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད། དེ་ཡིན་ཙང་མ་འབར་མདེལ་དེ་ཚོ་རིགས་མང་ཆེ་བ་ཡིན་ན་ད་ballistic missiles ལབ་ན་ད་གང་ལྟར་དེ་ཚོ་གི་རིགས་ཡིན་པ་ཟེར་གི་རེད་བ། དེ་འདྲ་ཅིག་ཡིན་དུས་ད་དེ་ཚོ་སྲུང་སྐྱོབ་བྱེད་ཡ་ལ་ད་ཡོད་ན་མེད་ན་གི་ཨ་ནི་ཅིག་དམིགས་བསལ་གི་ཅི་ཟེར་གི་འབར་མདེལ་སྲུང་སྐྱོབ་མ་ལག་དེ་འདྲ་ཡིན་ན་ད་ལྟ་ཨ་མི་རི་ཀ་Patriot ལབ་ཡ་འདི་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་དེ་གི་རྒྱུ་མཚན་རེད་ནི་ལེ་རེད། ད་དེ་ཚོ་ནང་ལོགས་ནས་སྔོན་མ་ར་ཤི་ཡ་གི་འཇིགས་སུ་རུང་གི་འབར་མདེལ་རྒྱག་པ་འདྲ་དེ་ཡིན་ན་ཨོ་རེ་ཤི་ནིག་ལབ་ཡ་དེ་འདྲ་རྒྱག་ཡོད་ལེ་རེད་བ། ཧའི་པར་སོ་ནིག་ལབ་ནི་འབར་མདེལ་ཧ་ལས་པ་གི་འཇིགས་སུ་རུང་བ་རྡུལ་ཕྲན་གྱི་མཚོན་ཆ་གི་དེ། དེ་ཡིན་ཙང་མ་ད་དེ་ཚོ་རིགས་དེ་འགོག་སྲུང་བྱེད་ཡ་གི་མཚོན་ཆ་གི་མ་ལག་ཡིན་ན་ད་ད་ལྟ་ཨ་མི་རི་ཀ་གི་མཚོན་ཆ་གི་མ་ལག་འདི་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་དུས་ད་དེ་འདྲ་གི་མ་འདང་བའི་གི་རྐྱེན་གྱིས་ནི་ར་ཤི་ཡ་གི་འབར་མདེལ་འཇིགས་སུ་རུང་བ་དེ་འདྲ་རྒྱག་དགོས་དེ་ནི་ཡུ་ཁུ་རེན་གྱི་ས་ཐོག་ལ་བརྒྱབ་ནས་ད་མི་ཤི་རྨས་གཏོང་རྒྱུ་དང་ཧ་ཅང་གི་གཏོར་རྒོལ་ཚབས་ཆེན་གཏོང་བའི་གི་གང་ལྟར་དེ་འདྲའི་གནས་ཚུལ་ཡོང་བསྡད་པའི་གི་ད་ཅི་ཟེར་གི་རེད་ཅིག་གནད་དོན་དེ་དང་འབྲེལ་བའི་ཐོག་ནས་ཅིག་ཆགས་བསྡད་པ་རེད། གཉིས་པ་དེ་ག་རེ་རེད་ཟེར་དུས་ཙམ་པ་ད་ཅི་ཟེར་གི་རེད་ཅིག་ཡུ་ཁུ་རེན་གྱི་དེ་འདྲའི་ཐོས་པ་ཞུས་པ་ཙམ་མ་ཟད་ད་ད་རེས་ཁོ་རང་ཚོ་གི་ས་ཆ་ནང་ལོགས་ནས་དེ་འདྲའི་ཐོན་སྐྱེད་ཆོག་རྒྱུ་ལ་ལག་ཆས་རག་ཐབས་ལ་རེ་སྒུག་ཞུས་པའི་གི་དེ་འདྲ་གི་གནས་ཚུལ་མི་འདུག་དེ་ཡིན་ཙམ་པ་དེ་རྒྱུ་མཚན་ཅི་རེད་ཟེར་དུས་ཙམ་པ་ད་དེ་གི་རྒྱུ་མཚན་འདྲ་ཡིན་ན་ཨ་ནི་ཅིག་ད་ཨི་རན་དང་དེ་ནས་ཨ་མི་རི་ཀ་ཨི་ཟི་རལ་གསུམ་བར་ལ་ད་དམག་འཁྲུག་དངོས་སུ་རྒྱག་རྒྱུ་ཉི་མ་36་དེ་འདྲ་ཅིག་བྱུང་བའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད། དེ་ཡིན་དུས་ཙམ་པ་དེའི་གི་ཁྲོད་ནས་ཡིན་ན་ཨ་མི་རི་ཀ་གིས་ད་སྤྱི་ཡོངས་ནས་མཚོན་ཆ་ཧ་ལས་པ་གི་ཕོན་ཆེན་ཨ་ནི་བེད་སྤྱོད་གཏོང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད། ད་དེ་ཚོ་ནང་ལོགས་ནས་ད་ལྟ་གི་Patriot ལབ་ཡ་འབར་མདེལ་འདི་གི་རིགས་ད་ཅི་ཟེར་གི་རེད་ཕོན་ཆེན་བེད་སྤྱོད་གཏོང་རྒྱུ་གི་གནད་དོན་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་ནི་དུས་ད་ད་ལྟ་ཨ་ནི་ཅིག་དེ་འདྲ་གི་ཅི་ཟེར་གི་རེད་གྲངས་ཀ་འདྲ་ཡིན་ན་ཨ་མི་རི་ཀ་ལས་མང་པོ་མེད་པ། དེ་གི་རྒྱུ་མཚན་ལ་བརྟེན་ནས་ཨ་མི་རི་ཀ་གིས་ཨ་ནི་ཅིག་ད་ལྟ་ཡུ་ཁུ་རེན་ལ་དེ་འདྲའི་ཐོས་པ་མང་པོ་སྤྲད་རྒྱུ་གི་གནད་དོན་ཡིན་པ་ཡིན་ན་བྱེད་མི་ཐུབ་ཡག་གི་གནས་བབ་འདྲ་ཆགས་ཀྱི་གང་ལྟར་དེ་འདྲའི་ཧ་ཅང་གི་ཉུང་ཉུང་འདྲ་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་རྒྱུ་མཚན་ཡིན་དུས། ད་དེའི་གི་ཨ་ནི་ཅིག་ཚབ་དེ་འདྲ་ཨ་མི་རི་ཀ་གིས་བྱེད་མ་ཐུབ་པ་ཡིན་ན་ཨ་ནི་ཅིག་ཡུ་ཁུ་རེན་ཁོ་རང་ཚོ་གི་ཅིག་ཐོན་སྐྱེད་བྱེད་རྒྱུ་ཁོ་རང་ཚོ་གི་ས་ཐོག་ལས་དེའི་བྱས་པ་ཡིན་ན་ཨ་ནི་ཅིག་རང་བཞིན་ཁོ་རང་ཚོ་ལ་དགེ་མཚན་ཆེན་པོ་ཅིག་ཆགས་བསྡད་པའི་གི་གནད་དོན་ཟེར་གི་རེད་བ། གང་ལྟར་དེ་འདྲ་གི་ཐོག་ནས་ཨ་ནི་ཅིག་ད་རེས་ཀྱི་ཅིག་འབར་མདེལ་འདི་ཡུ་ཁུ་རེན་རང་གི་ས་ཆ་གི་ཐོག་ནས་ཐོན་སྐྱེད་བྱེད་ཆོག་རྒྱུ་ལ་ཨ་ནི་ཆོག་མཆན་གྱི་གྲོས་འཆར་དེ་བཏོན་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་ད་རེས་ཅི་ཟེར་གི་རེད་ཅིག་ཨ་མི་རི་ཀ་གི་མཚོན་ཆ་གི་མ་ལག་Patriot ལབ་ཡ་འདི་འདྲ་ཡིན་ན་Lockheed Martin ལབ་ཡ་ད་དེའི་གི་ཐོན་སྐྱེད་བྱེད་ཀྱི་ཡོད་པའི་གི་གནས་ཚུལ་མི་འདུག་དེ་ཡིན་ཙམ་པ་ལོ་རེ་རེ་ནང་བཤད་སོང་ཞེས་པ་ཡིན་ན་དེ་འདྲ་གི་འབར་མདེལ་ད་སྲུང་སྐྱོབ་བྱེད་མཁན་ཟེར་གི་རེད་བ། Interceptor ལབ་ཡ་ད་ལྟ་གི་Patriot ལབ་ཡ་འདི་འབར་མདེལ་འཇིགས་སུ་རུང་བ་དེ་ཚོ་འགོག་སྲུང་བྱེད་ཡ་གི་དམིགས་བསལ་གི་མཚོན་ཆ་མ་ལག་རེད་འདུག་ལ་མི་རེད། དེ་ཡིན་ཙམ་པ་དེ་འདྲའི་ལོ་རེ་རེ་ནང་ལོགས་ལ་ནི་600་ཙམ་མ་གཏོགས་སྟོན་གི་མེད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཡིན་དུས་དེའི་གི་སྤྱི་ཡོངས་ནས་མཚོན་པ་ཡིན་ན་ཧ་ཅང་གི་ཐོན་སྐྱེད་ཉུང་ཉུང་། དེ་ནས་འདི་ཐོན་སྐྱེད་བྱེད་རྒྱུ་ལ་ལས་སླ་བོ་དང་དེ་འདྲ་མེད་པ་ཡུན་རིང་པོ་དང་འགྲོ་སོང་ཆེན་པོ་དེ་འདྲ་གི་གནས་ཚུལ་ཡོད་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་འདུག་ད་གཞན་པ་དེ་ག་རེ་རེད་ཟེར་དུས་ཙམ་པ་དེ་ནི་ར་ཤི་ཡ་ལ་ཆ་མཚོན་པ་ཡིན་ན་ར་ཤི་ཡ་གི་འཇིགས་སུ་རུང་གི་འབར་མདེལ་Ballistic Missiles ལབ་ཡ་དེ་འདྲ་ཡིན་ན་ཟླ་བ་རེ་རེ་ནང་ལོགས་ལ་120་ཙམ་དེ་འདྲ་ཐོན་སྐྱེད་བྱེད་ཀྱི་ཡོད་པའི་གི་གནས་ཚུལ་འདུག་དེ་ཡིན་དུས་ཙམ་པ་ད་དེ་གཉིས་ཀྱི་གྲངས་ཀ་ཐོག་ནས་བསྡོམས་ཏེ་ཧ་ཅང་གི་ཁྱད་པར་ཡོད་པ་མ་ཟད་པའི་གི་ཨ་ནི་ར་ཤི་ཡ་གི་ཟླ་བ་རེ་རེ་ནང་ལ་དེ་འདྲ་ཐོན་སྐྱེད་བྱེད་ཀྱི་ཡོད་དུས་དེ་ནས་དེ་འདྲ་མང་པོ་ཅིག་ཡུ་ཁུ་རེན་གྱི་ཐོག་ལ་རྒྱག་ཡོང་དུས་ད་ཡུ་ཁུ་རེན་གྱི་རྩ་བ་ཉིད་ནས་འདི་ཚོ་འགོག་སྲུང་བྱེད་ཡ་གླགས་མི་སྐྱེ་ཡ་གི་གནད་དོན་ཅིག་ཆགས་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་དུས་ད་དེ་ཚོ་འགོག་སྲུང་ཐུབ་ཡ་ལ་ཁོ་རང་ཚོ་ལ་དེ་ལས་སྤོབས་པའི་གི་ད་ལྟ་གི་མཚོན་ཆ་མ་ལག་དེ་གྲངས་ཀ་འདང་ངེས་ཤེས་པ་དགོས་ཀྱི་ཡོད་རེད་བ། ད་ད་ལྟ་མེད་དེ་རེད། ད་ད་ལྟ་ཁོང་ཚོ་ལ་མེད་པ་མ་ཟད་དེ་ནི་ཨ་མི་རི་ཀ་ལ་རེ་བ་ཞུས་པའི་གི་གནད་དོན་རེད། དེ་ཡིན་པས་ནི་ཨ་མི་རི་ཀ་གི་ངོས་ནས་ད་དངོས་སུ་སྤྲད་ཐུབ་རྒྱུ་དེ་ཁོ་རང་ཚོ་ལ་ད་ལྟ་ཐོན་སྐྱེད་བྱས་ཟིན་པ་ཡོད་རྒྱུ་དེ་གྲངས་ཀ་མང་པོ་ཅིག་མེད་བསྡད་པ། རྒྱུ་མཚན་ཨི་རན་དང་དམག་འཁྲུག་གི་ཐོག་ནས་ཁོ་རང་ཚོ་གི་བེད་སྤྱོད་མང་པོ་གཏོང་གི། དེ་ཡིན་ཙང་པ་ད་དེ་འདྲ་གི་ཐོག་ནས་ཐབས་ལམ་གཙོ་བོ་འདྲ་ཅིག་ན་དེ་ནི་ཡུ་ཁུ་རེན་ཁོ་རང་ཚོ་ས་ཆ་རང་ཉིད་ལ་ཐོན་སྐྱེད་བྱེད་རྒྱུ་གི་ཆོག་མཆན་རག་པ་ཡིན་ན་དེ་ཡང་དམིགས་བསལ་ཅིག་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་ཐོག་ནས་ཞུས་ཡོད་པའི་གནས་ཚུལ་ཐོན་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་ནས་དེའི་དང་མཉམ་དུ་ལས། ད་ཛེ་ལན་སི་ཀི་གི་ཡིན་ན་ད་ཅི་ད་རེས་ཀྱི་འབར་མདེལ་གི་མ་ལག་སྲུང་སྐྱོབ་མཚོན་ཆ་འདི་འདྲས་ཡུ་ཁུ་རེན་ནང་ལོགས་ནས་ཐོན་སྐྱེད་བྱེད་རྒྱུ་ཨ་མི་རི་ཀ་ལ་ཞུས་ཀྱི་དེ་འདྲ་ཡིན་ན་ད་གཙོ་བོ་དེ་ཨ་ནི་ཅི་ར་ཤི་ཡ་གི་མུ་མཐུད་ནས་ཡུ་ཁུ་རེན་གྱི་ཐོག་ལ་གནམ་དམག་གི་དྲག་རྒོལ་བྱས་ཏེ་ལྷག་པར་དུ་འབར་མདེལ་དེ་འདྲ་རྒྱག་ཡོང་དུས་ད་ཁོ་རང་ཚོ་གི་སྲུང་སྐྱོབ་བྱེད་རྒྱུ་ལས་ཧ་ལས་པ་གི་ཅི་ཟེར་གི་ཞན་ཆ། ད་གོ་མཚོན་གྱི་འདང་གི་མེད་པའི་གི་དེ་འདྲ་གི་གནས་ཚུལ་ཡིན་དུས་ད་དེ་ཚོ་ཨ་ནི་ཁོ་རང་ཚོ་གང་མང་མང་ཅིག་ས་ཐོག་ནས་ཐོན་སྐྱེད་བྱེད་ཐུབ་པ་ཡིན་ན་དེ་ནི་འགོག་སྲུང་ཐུབ་རྒྱུ། དེ་ཐུབ་རྒྱུ་མ་ཟད་པའི་གི་དམིགས་ཡུལ་གཙོ་བོ་འདྲ་ཡིན་ན་ད་ཁོ་རང་གི་རེ་བ་འདྲ་ཡིན་ན་ད་ཅི་ཟེར་གི་རུང་ཅིག་དགུན་ཁ་གི་གནམ་གཤིས་དེ་མ་སླེབས་པའི་སྔོན་ལ། ད་ཅིག་ནམ་དུས་དེ་མ་སླེབས་པའི་སྔོན་ལ་ཨ་ནི་ཅིག་དམག་འཁྲུག་དེ་མཇུག་སྒྲིལ་ཐུབ་རྒྱུ་ལ་ཁོ་རང་གི་རེ་བ་ཆེན་པོ་ཅིག་ བྱེད་ཀྱི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་ཆབ་སྲིད་ཨ་ནི་ཅིག་ཨ་མི་རི་ཀ་གིས་ད་ཡུ་ཁུ་རེན་ནང་ལོགས་ལ་ཨ་ནི་ཅིག་མཚོན་ཆ་མ་ལག་འདི་ཉིད་ཐོན་སྐྱེད་བྱེད་ཆོག་རྒྱུ་ལ་ཆོག་མཆན་སྤྲད་པའི་དབང་དུ་དེ་འདྲ་ཅིག་བཏང་བ་ཡིན་ན། འདི་གི་རང་བཞིན་གྱི་ད་ར་ཤི་ཡ་གི་འབར་མདེལ་དེ་འདྲ་བརྒྱབ་པ་ཡིན་ན། ཨ་ནི་དེ་ལ་ནུས་པ་ཆེ་ཙམ་མེད་པ་ཕར་བེད་མེད་ལྟ་བུ་འདྲ་ཅིག་ཁོ་རང་ཚོ་གིས་འབར་མདེལ་བརྒྱབ་པ་ཡིན་ན་དེ་ས་ཐོག་ལ་འགྱེལ་མ་ཐུབ་པ་བར་སྣང་ཁམས་ནས་མར་མེད་པ་བཟོ་རྒྱུ་གི་ཡུ་ཁུ་རེན་ལ་ད་ཆི་ཟེར་དགོས་རེད། གནམ་དམག་སྲུང་སྐྱོབ་ཀྱི་མ་ལག་ཡོད་ཡོང་ནི་རེད་བ། དེ་ཡིན་ཙམ་པ་ད་དེ་འདྲ་ཡོད་ཡོང་པ་ཡིན་ན་དེ་ནི་ར་ཤི་ཡ་གིས་ཨ་ནི་ཅིག་དམག་འཁྲུག་རྒྱབ་རྒྱུ་དེ་ཚོ་ལའང་དེ་ཙམ་གྱི་ནུས་པ་ཆེན་པོ་མི་ཐོན་རྒྱུ་མི་ཐོན་རྒྱུ་དེ་འདྲ་གི་ཐོག་ནས་ག་ལེ་ག་ལེ་རིམ་གྱིས་དེ་ནས་ཆི་ཟེར་དགོས་རེད། ཅིག་དམག་འཁྲུག་དེ་མཇུག་སྒྲིལ་རྒྱུ་དེ་འདྲ་ལ་ཧ་ཅང་གི་རེ་བ་ཆེན་པོ་བྱེད་རྒྱུ་གི་གནད་དོན་ཅིག་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་ད་དེ་ཙམ་མ་ཟད་པའི་གི་ཨ་ནི་ད་རེས་ཡུ་ཁུ་རེན་གྱི་ཨ་ནི་ཅིག་ཁོ་རང་ཚོ་གི་ས་ཐོག་རང་ནས་ཨ་ནི་ཅིག་ཨ་མི་རི་ཀ་གི་པེ་ཊི་རི་ཡོཊ་ལབ་ཡ་ད་གནམ་དམག་སྲུང་སྐྱོབ་ཀྱི་མ་ལག་མཚོན་ཆ་འདི་འདྲ་ཐོན་སྐྱེད་བྱེད་རྒྱུ་ལག་ཁྱེར་ཞུ་རྒྱུ་དེ་ད་ག་ཚད་ལག་པ་སྟོང་པ་ཙམ་གྱིས་ཞུས་པ་ཙམ་གྱིས་མ་ཡིན་པ། ད་དེ་གི་ཚབ་ཏུ་ལ་ཁོ་རང་ཚོ་གི་འཕུར་གྲུ་ཐོན་སྐྱེད་དང་འབྲེལ་བའི་གི་ཚོང་འབྲེལ་འདྲ་ཅིག་རང་བཞིན་གྱིས་བྱེད་ཀྱི་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ད་ཤེས་པའི་ཆ་ནས་རྣམ་པ་ཚོ་མང་པོ་ཅིག་མཁྱེན་གྱི་ཡོད་ཀྱི་རེད། 2026ལོ་འགོ་ནས་མར་བཟུང་ནས་ད་ཡུ་ཁུ་རེན་གྱི་དམིགས་བསལ་གྱི་འཕུར་གྲུ་ཧ་ལས་པ་གི་སྔར་དང་མ་འདྲ་བ་གི་ཐོན་སྐྱེད་ཆེན་པོ། དེ་བཞིན་གྱི་འདི་ཚོ་གི་ནུས་པ་ཡིན་ན་དམིགས་བསལ་གྱི་ཐོན་སྐྱེད་སྤྲང་པོ་བཟོ་ཐུབ་ཡོད་པའི་གི་དེ་འདྲ་གི་གནས་ཚུལ་བརྒྱུད་རིམ་གྱི་ཁྲོད་ནས། དེ་ནི་ར་ཤི་ཡ་གི་ད་སྣུམ་གྱི་ལྟེ་གནས་དང་ཨ་ནི་ནུས་ཤུགས་གཞན་པ་གི་ལྟེ་གནས་དེ་ཚོ་ལ་ཧ་ལས་པ་གི་དྲག་རྒོལ་ཚབས་ཆེན་བྱས་ནས། ད་དེའི་གི་ར་ཤི་ཡ་གི་དཔལ་འབྱོར་གྱི་གནས་བབ་དང་དེ་འདྲ་གི་ཐོག་ལ་ཡིན་ན་དོ་ཕོག་ཆེན་པོ་བཟོས་ཚུལ་གྱི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་མ་ཟད་པའི་གི་ནུབ་ཨེ་ཤི་ཡ་གི་མངའ་ཁུལ་ལ་ཡོད་པའི་གི་རྒྱལ་ཁབ་མང་པོ་དང་མཉམ་དུ་ཨ་ནི་ཅིག་ད་ལྟ་ཡུ་ཁུ་རེན་གྱི་འཕུར་གྲུ་དང་འབྲེལ་བའི་གི་ཨ་ནི་ཅིག་གྲོས་མཐུན་བཞག་རྒྱུ། ད་ཁོ་རང་ཚོ་གི་འཕུར་གྲུ་ཐོན་སྐྱེད་བྱེད་རྒྱུ་གི་དེ་འདྲ་གི་ཁོ་རང་ཚོ་གི་མི་ཕི་ནང་ལ་གཏོང་རྒྱུ་དང་། དེ་ནས་ཐོན་སྐྱེད་དང་འབྲེལ་བའི་གི་ཁོ་རང་ཚོ་གི་ཕི་ནང་ལ་རོགས་པ་བྱེད་རྒྱུ་དེ། ཁོང་ཚོ་གི་ཡིན་ན་འབར་མདེལ་རིགས་དེ་འདྲས་ཨ་ནི་ཅིག་ཡུ་ཁུ་རེན་ལ་རོགས་པ་བྱེད་རྒྱུ་གང་ལྟར་དེ་འདྲའི་གི་གནས་ཚུལ་བྱུང་བསྡད་པ་ཅིག་ཆགས་བསྡད་པ། དེ་ནས་དེ་རིང་ཁ་སང་ཡིན་ན་ད་ཡུ་ཁུ་རེན་གྱི་ཐོན་སྐྱེད་བྱས་པའི་གི་འཕུར་གྲུ་དེ་ཚོ་རིགས་འདི་ཡིན་ན་ཨ་ནི་ཅིག་མང་པོ་ཅིག་འཛམ་བུ་གླིང་ནང་ལོགས་ནས་འཕུར་གྲུ་གི་ཡག་པའི་གི་རྩེ་གྲས་ཀྱི་གྲས་ཟེར་གི་རེད་བ། གང་ལྟར་དེ་ཚོ་ནང་ལོགས་ལ་ཡོད་ཚུལ་གྱི་གང་ལྟར་དེ་འདྲ་གི་གནས་ཚུལ་རེད་ནི་ལས་རེད། དེ་ཡིན་ཙམ་པ་ད་དེ་འདྲའི་གི་ཁོ་རང་ཚོ་གི་འཕུར་གྲུ་གི་གོ་མཚོན་གྱི་སྟོབས་ཤུགས་དེ་ཨ་ནི་ཅིག་ཇེ་ཆེ་ཅིག་འགྲོ་འོང་དུས། ད་དེའི་ད་ལྟ་ཨ་མི་རི་ཀ་གི་པེ་ཊི་རི་ཡོཊ་ལབ་ཡ་འདིས་ཚུར་སྤྲད་པ་ཡིན་ན་ཁོ་རང་ཚོ་གི་ད་ཕར་ལས་འཕུར་གྲུ་གི་ཐོན་སྐྱེད་དེ་འདྲ་དང་འབྲེལ་བའི་ཐོག་ནས་ཡང་ཨ་མི་རི་ཀ་ལ་རོགས་པ་བྱེད་འདོད་ཀྱི་ནུས་པ་འདྲ་མ་སོང་ན་སླེབས་ཡོད་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙམ་པ་དེ་ད་རེས་ཀྱི་པེ་ཊི་རི་ཡོཊ་ལབ་ཡ་འདིས་ཁོ་རང་ཚོ་གི་ས་ཆ་རང་ནས་ཐོན་སྐྱེད་བྱེད་རྒྱུ་དེ་ལག་པ་སྟོང་པ་ཙམ་གྱི་ཕར་སློང་མོ་རྒྱབ་པ་དེ་མ་ཡིན་པ། དེའི་གི་ཚབ་དེ་ལ་ཁོ་རང་ཚོ་གི་འཕུར་གྲུ་འདི་རིགས་ཕར་ཨ་མི་རི་ཀ་ལ་རོགས་སྐྱོར་བྱེད་རྒྱུ་གི་འབྲེལ་བའི་གི་རང་བཞིན་གྱི་ཚོང་དོན་གྱི་ད་གྲོས་མཐུན་ཞིག་གནང་མི་འདུག་གང་ལྟར་དེ་འདྲ་ཅིག་རང་བཞིན་གྱི་ཡོད་པའི་གི་གནད་དོན་ཅིག་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་འདུག་དེ་ཡིན་ཙམ་པ་ད་འཕུར་གྲུ་དེ་ཚོ་གི་རིགས་ཡིན་ན་ཡང་ཨ་མི་རི་ཀ་ལ་ཡིན་ན་དགོས་མཁོ་ཧ་ཅང་ཆེ་བ་ཅིག་ཆགས་བསྡད་པ། རྒྱུ་མཚན་ག་རེ་བྱས་ནས་རེད་ཟེར་དུས་ཙམ་པ་འཕུར་གྲུ་དེ་ཚོ་གི་རིགས་ཡིན་ན་ཐོན་སྐྱེད་བྱས་ན་ཧ་ལས་པ་གི་བྱེད་བདེ་པོ། འགྲོ་སོང་ཆུང་ཆུང་། དེ་བེད་སྤྱོད་གཏོང་བདེ་པོ། བེད་སྤྱོད་གཏོང་བ་ཡིན་ན་འདི་གི་གཏོར་རྒོལ་ཐུབ་ངེས་པར་གཏོང་ཐུབ་པའི་གི་དགེ་མཚན་ཧ་ཅང་ཆེན་པོ་མང་པོ་ཡོད་པའི་གི་དེ་འདྲ་གི་གནས་ཚུལ་མི་འདུག་དེ་ཡིན་ཙམ་པ་དེ་དེ་ཡང་ཨ་ནི་ཅིག་ད་རེས་ཡུ་ཁུ་རེན་ལ་ལྟ་སྲོལ་ཡོད་པའི་གི་དམིགས་བསལ་ཅིག་ཆགས་བསྡད་དུས། དེ་འདྲ་རྒྱུ་མཚན་མང་པོ་ལ་བརྟེན་བྱས་ཨ་ནི་ཅིག་ཨ་མི་རི་ཀ་གིས་ཅིག་བྱས་ན་ད་རེས་ཀྱི་ཅིག་འབར་མདེལ་ད་འདི་གི་རིགས་རོགས་སྐྱོར་བྱེད་རྒྱུ་མ་ཟད་པའི་ཐོན་སྐྱེད་ཆོག་རྒྱུ་ལ་ཡང་ཅིག་ཆོག་མཆན་སྤྲད་སྲིད་པའི་གི་གནད་དོན་འདྲ་ཅིག་ཆགས་ཀྱི་ཡོད་པ། དེ་ཡང་ཕ་ནང་ལ་ཁོ་གཉིས་སྐད་ཆ་བཤད་པའི་སྐབས་སུ་ཁོ་རང་སྐད་ཆ་བཤད་སྲོལ་བྱས་པ་ཡིན་ན་ཌོ་ནལ་ཊམ་གྱིས་ཅིག་དེའི་གི་དང་འབྲེལ་བའི་གི་ལན་རྒྱག་རྒྱུ་དེ་འདྲ་ཡིན་ན་ཨ་ནི་ཅིག་བཟང་བའི་ཆ་ཞིག་འདུག་ཟེར་ནས་དེ་འདྲ་གི་སྐད་ཆ་བཤད་ཡོང་དུས། དེའི་གི་རང་བཞིན་གྱི་ཅིག་རོགས་པ་བྱེད་པའི་གི་སྲིད་པའི་གི་རྣམ་པ་འདྲ་ཅིག་སྟོན་ཚུལ་གྱི་གང་ལྟར་དེ་འདྲ་ཅིག་གནས་ཚུལ་རེད་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་གྱི་ཁོང་གནས་ཚུལ་སོ་སོ་ང་ཚོ་ནས་ཡང་ད་ལྟ་ཡང་ལོག་ཤོང་གི་ཐོག་ནས་གསར་པ་ཤེས་རྒྱུ་རིགས་དེ་འདྲ་ཡོད་བསམ་གོ། དེ་འདྲ་ཡིན། ཐུགས་རྗེ་ཆེ།